ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། མཉམ་དུ་ཞོགས་པ་བདེ་ལེགས། ག་ཡིན་ལབ་ན་ཨ་ནི་ངའི་ས་ཆ་དེ་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ། འོ་འདི་ངས་ཁྱེད་ཚོ་ལ་ཨ་ནི་ཞོགས་པ་བདེ་ལེགས་ལབ་ཡིན། ཨ་ནི་ཚང་མ་ལོ་བདེ་པོ་ཡིན་ཤག་ཨ་ནི་ངའི་རེ་བ་ལ། ཨ་ནི་ད་ལྟ་ང་ཨ་ནི་ཕྱི་ལོགས་ལ་ཡོད་ར། ཨ་ནི་ཕྱི་ལོགས་ལབ་ན་ཡང་ད་ཡང་ཐག་རིང་པོ་འདྲ་མེད། ནང་གི་ཚུར་ཟེར་ལ་ཡོད། ག་ཅི་ལབ་ན། དེ་ཅིག་གོམ་པ་རྒྱག་སླེབས་འོ་བསམ་སི་ཡ། ཨ་ནི་ད་ལྟ་འགྲོ་འོས་ན་ང་ཚོ་དེ་ལ་ཨ་ནི་ནེ་དར་ལེན་འགྲོ་འོས་ན། འདི་རེད་ག་རེ་ཛ་དྲག་གནས་ཚུལ་སླེབས་ར། ཨ་ནི་འོ་འདི་གི་ཕྱི་ལོགས་ལ་ཞེ་དྲག་འགྲོ་ཡ་མ་རེད། ཨ་ནི་འོ་འདི་གི་ད་ཉིན་གུང་དེ་བ་ཕྱི་ལོགས་ཐོན་ན་ཡང་མི་མང་པོ་དཔེ་ད། ཨ་ནི་འོ་འདི་གི་ཨ་ནི་ད་ཁ་ལོར་ད་དེ་ཉེན་ཁ་ད། ཨ་ནི་འོ་འདི་གི་ཨ་ནི་ཞོགས་པ་དེ་བ་ལ་མི་ཞེ་དྲག་ཡོད་མ་རེད། ཨ་ནི་འོ་འདི་གི་ད་ང་ཕྱི་ལོགས་གོམ་པ་རྒྱག་སླེབས་ཡིན་པ། ནང་ལ་ཡོད་དུས་ཡ་ཆར་པ་རྒྱག་མི་འདུག་ཡ། ཨ་ནི་ང་ད་ལྟ་ཏིས་གོམ་པ་རྒྱག་ནི་ཏིས་ཐག་རིང་པོ་སླེབས་ཚར་ཡིན། ཐག་རིང་པོ་ད་ལ་ནི་ད་ཨོ་སི་སླེབས་ཚར་ཡིན་ར། ཏག་ཏག་ཆར་པ་ཡོད་ཤུགས་ཆེན་པོ་རྒྱག་སོང་། ཨ་ནི་ང་ད་ལྟ་ཤིང་སྡོང་བ་བསྡད་བསྡད་ཡ། ཨ་ནི་ད་ཆར་པ་ད་ད་རྫོགས་ཡ་མ་རེད་ཤག་ད་ཆར་པ་རྒྱག་བསྡད་ཤག་ཡ། ད་ཆར་པ་ཤུགས་ཆེན་པོ་དཔེ་རྒྱག་འདུག་ཡ། ཨ་ནི་ད་ཤིང་སྡོང་བ་བསྡད་བསྡད་ཡིན་ད། ཨ་ནི་དེ་བཞིན་ད་ལྟ་ང་ཆར་པ་དེ་ད་ཨོ་སི་ཡག་པོ་ཕྱིན་ཆགས་ན། ཨ་ནི་ང་ད་གོམ་པ་དེ་ནས་ཕར་རྒྱག་འོ་བསམ་སི་ཕྱིན་པ་ད། གོམ་པ་རྒྱག་ཨ་ནི་ག་ལེ་ག་ལེ་ཕར་ནང་འགྲོ་འོ་བསམ་སི་ཡ། མ་འདུག་དེ་མ་ས་ཆ་སྙིང་རྗེ་མོ་འདྲ་རོ་ཡོད་རེད་ཡ། ཁྱོད་ཚོ་སྟོན་འོ་བསམ་ས། ཨ་ནི་ཆར་པ་དེ་ཡིན་ད་ཟོ་རུ་ཆེན་མོ་འདུག་ཡ། འོ་འདི་གི་ཨ་ནི་ང་དེ་ཞིག་དེ་ལ་བསྡད་བསྡད་ཡོད། ཨ་ནི་ག་ལེ་ག་ལེ་ཕར་ནང་འགྲོ། ཨ་ནི་ངའི་ཆར་པ་ཡོད་ཤག་ན་ཚོ་རྒྱག་དེ་ཤི་ར། ད་ལྟ་ད་དེ་ཞིག་གི་ཉུང་འགྲོ་སི་ཡ། འོ་ནས་ད་ང་མ་ཐོན་ཡིན་པ། ཕེ་ལ་ད་སྐར་མ་10་བསྡད་དེ་ཉོབ་སོང་འདི་གི་ཡ། ད་ང་ན་མ་ཨ་ལས་ནི་དེ་ཞིག་གོམ་པ་རྒྱག་ཨ་ནི་ཕ་ནང་ལོག་འགྲོ་བསམ་ས། ཨ་ནི་ང་ཚོ་ནང་དེ་འགྲམ་ལ་དེ་ཤིང་ནགས་ཆུང་ཆུང་ཅིག་ཡོད་རེད་ཡ། འོ་འདི་གི་ཨ་ནི་དེ་རེད། དེ་ནི་ཕ་རེད་ཡ། དེ་ནི་ཕ་འགྲོ་དེ་ན་དེ་ནང་ཕ་ཆུ་ས་ཡི་ཟན་ང་ཚོ་འདི་ཡོད་རེད་ག་རེ། སྤང་འགྲོ་ད་སྙིང་རྗེ་མོ་བཙོང་མ་ས་དཔེ་མང་པོ་འདི་ཡོད་རེད་ཡ། ཨ་ནི་ཡང་སྤང་ལེན་པར་བྱ་ང་འགྲོ་མེད་ཡ། ཧང་གོ་ཚོ་ཤ་ར་འོ་འདི་གི་ད་ལྟ་དེ་ནི་མ་ལང་ཀ་ཡག་པོ་འགྲོ་རེད་ཤག་དེ་ན་ད་ཕི་ནི་ཕ་ཡོད་དེ། ཆར་པ་རྒྱག་ད་འོ་འདི་གི་ཡོད་པར། ཆར་པ་རྒྱག་ན་ཡང་ཚང་མ་འདི་ཆ་སྦང་འདུག་ད་འོ་འདི་གི་ད་ནི་ངས་ང་ཤིང་སྡོང་བ་བསྡད་ཡིན་མ་གཏོགས་གཞན་པ་ད་གོ་ལ་ཚང་མ་སྦང་བཞག་ཡ། འདི་ནི་ཕ་ཡར་བསྡད་ས་ཆ་ནི་བཟུང་ཏིས། ཞོགས་ཀས་འགྲོ་ན་ཏིས་གུ་ཡངས་པོ་ད། ཨ་ནི་འོ་འདི་སྐྱིད་པོ་རོ་ཞིག་འདུག་ཡ། འདི་ནི་ཕ་ཡར་ཆུ་ད་ནི། འདི་ནི་ཡ་འགྲོ་ན་ཡ་འདི་མེ་འཁོར་སྒུག་ས་ཡ། འདི་ནི་ཕ་འགྲོ་ཡ་ད་ར་ཡིན་ནའི་གནམ་ད་ཆར་པ་ཞེ་དྲག་ཤུགས་ཆེན་པོ་རྒྱག་ཡིན་ཟེར། ད་ཞིག་ཏུ་ཡོད་མ་འགྲོ་ཡ་མེད། དེལ་འདི་ཞིག་བསྡད་ནི་ཕ་ནང་ལོག་འགྲོ་ཡ་ཡིན། ད་བྱིའུ་འདི་ཟེར་ད་ང་། ནི་ང་ཚོ་ད་ལྟ་དེ་ལ་གནམ་གཤིས་དེ་རིང་གནམ་གཤིས་དམིགས་བསལ་གྱི་སྡུག་ཅག་འདུག་ཡ། ཉི་མ་ཨང་ཚང་ཆར་པ་རྒྱག་བསྡད་ཤག་ཨ་ནི་ང་ཚོ་ཕྱི་ལོགས་ཡོད་འགྲོ་ཡ་ར་མ་ཤི་ར། ཨ་ནི་ད་ནང་བསྡད་དེ་འོ་ད་ནང་བསྡད་བསྡད་ཡ་རེད་ཤག་ཨ་ནི་ངས་ཁ་ལག་འདྲ་བོ་ཅིག་བཟོ་འོ་བསམ་སི་ཡ། ད་ཁ་ལག་ལབ་ན་དམིགས་བསལ་ཁ་ལག་མ་རེད་ད་ཡ། ཟུར་ལ་ཁ་ལག་ནི་དོ་ད་ཨིན་སྐད་ནང་ཞུས་ན་སའིཌ་ཌིཤ་འདྲ་བོ་བཟོ་འོ་བསམ་སི་ཡ། ཨ་ནི་ད་ནང་མི་ཚང་མ་ནང་ལ་ཡོད་རེད། ཨ་ནི་ཡང་ཁ་ལག་ཞིམ་པོ་ཟ་ན་ཨ་ནི་སྐྱིད་པོ་ད་ཡ། འོ་འདི་གི་ཁ་ལག་ད་སའིཌ་ཌིཤ་འདྲ་བོ་ཞིག་བཟོ་འོ་བསམ་ས། ཨ་ནི་ག་རེ་རེད་ན་ངས་ག་ཅིག་དགའ་ཤོས་རེད་ད། འདི་ཟེར་རེད། མི་མང་ཆེ་ཧ་གོ་ཡོད་རྒྱུ་རེད་ཡ། པ་ནི་པུ་རི། པ་ནི་པུ་རི་ཟེར་ཡིན། ཨ་ནི་པ་ནི་པུ་རི་ཅིག་པ་ནི་པུ་རི་ག་ཅིག་ཁོ་དེ་ཡ། མི་མང་ཆེ་ཧ་གོ་ཡོད་རྒྱུ་རེད། ཡིན་ནའི་འདི་ང་ཡ་འཛམ་གླིང་ནང་ཁ་ལག་དགའ་ཤོས། ཨོ་དེ་རིང་འདི་བཟོ་འོ་བསམ་ས་ཡ། པ་ནི་པུ་རི་བྱས། ཨ་ནི་མཉམ་དུ་ཟུར་ལ་ངས་སམ་མོ་ས་བཟོ་འོ་བསམ་ས། ག་ཅི་ངས་ཉི་མ་ནས་བཟོ་འོ་བསམ་ས་ར། ཡིན་ནའི་ད་འདི་ན་ལས་ནས་བཞག་ཤི་ར། འོ་འདི་གི་སམ་མོ་ས་བཟོ་འོ་བསམ་ས། ཨ་ནི་ཡང་འདི་ལ་ཆ་ཤས་ཚང་མ་བཏོན་ནས་བཞག་ཡོད་ཡ། པ་ནི་པུ་རི་དང་འདི་སམ་མོ་ས་ལ་འདི་གོ་ཞོ་གོ་རེད་ཡ། ཨ་ནི་སྲན་མ་ཡི་ཡོད་དེ་འདི་ན་ལོས་ཡོད་རེད་ག་རེ། སམ་མོ་ས་ནང་ཡ། ཨ་ནི་དེ་ལ་དེ། ཀོ་རི་ཨན་ཌར། ཨ་ནི་ད་འདི་པ་ནི་པུ་རི་ལ་ག་རེ་ཡོད་ན་བཙོང་། ཨ་ནི་འདི་ག་རེ། ཊོ་མེ་ཊོ། ཨ་ནི་མ་ཀིན། ཡ། ཨ་ནི་ ཁོ་རང་ང་ཅིག་གི་མེན་འདི་ཁོ་བ་འདི་བྱས། ཨ་ནི་འདི་སྐོར་ཡ་ནང་ལོགས་ལ་འོ་འདི་བཟོས་ཡ། ཨ་ནི་ངས་བཟོས་ཚར་ད་ལྟ་བཟོ་རྒྱུ་དེ་ཚོ་སྟོན་གོ། ག་འདྲ་བཟོས་ཀྱི་མེད་ཁྱེད་ཚོ་ལ་མཉམ་དུ་སྟོན་གོ། ཨ་ནི་བཟོས་ཚར་ར་ཁྱེད་ཚོ་སྟོན་གོ་ཡ། ཨ་ནི་ཁྱེད་ཚོ་འདི་ག་རེ། ས་མོ་ས་བཟོས་འདི། ཨ་ནི་ནང་ལོགས་ངེད་ཀྱི་སྲན་མ་བླུགས་ཡིན། ཨ་ནི་ཞོག་ཁོག་ཨ་ནི་ཀོ་རི་ཨན་ཌར་བླུགས་ཡིན། ཨ་ནི་ནང་ལོགས་ལ་ཡ་འདི་ག་རེ་སྨན་སྣ་ཡ་སོ་སོ་ག་རེ་རྒྱག་སྙིང་འདོད་ན་རྒྱག་ན་འགྲིག་རེད་ཡ། དམིགས་བསལ་གྱི་འདི་རེད་ལབ་ནི་ཡོད་མ་རེད་ཡ། ཨ་ནི་སོ་སོ་རྒྱ་གར་སྨན་སྣ་ག་རེ་རྒྱག་སྙིང་འདོད་ན་རྒྱག་ན་འགྲིག་རེད། ཨ་ནི་པ་ནི་པུ་རི་གི་ཚང་མ་ཚར་སོང་ཡ། ནི་པ་ནི་པུ་རི་ནང་ཞོག་བཟོ་དགོས་རེད། ཨ་ནི་ཁོ་བ་འདི་དེ། ཨ་ནི་ཁོ་བ་འདི་ཞིམ་མདོག་རུ་ཆེ། ཁོ་བ་དེ་ཚ། ཨ་ནི་མཉམ་དུ་ཨ་ནི་གཉིས་འདི་བཟོས་ཏེ། ཨ་ནི་ནང་ལོགས་ལ་བཙོང་ཊོ་མ་ཊོ་མ་ཀན་ཡོད་རེད། ཨ་ནི་ནང་ལོགས་ཡང་སྨན་སྣ་སོ་སོ་ག་རེ་རྒྱག་ན་འགྲིག་རེད་ཡ། དམིགས་བསལ་གྱི་འདི་ཡོད་མ་རེད་ཡ། རྒྱ་གར་སྨན་སྣ་སོ་སོ་ག་རེ་དགའ་ན་འོ་ནི་རྒྱག་ན་འགྲིག་རེད་ཡ། ད་ང་ཚང་མ་ཚར་སོང་ཡ། ཨ་ནི་ཕ་ཆུ་ཟེར་ངས་སྣུམ་ཁོལ་ནས་བཞག་ཡོད། ད་ང་དང་པོ་ངས་ས་མོ་ས་བཟོས་ཡ། ནི་པ་ནི་པུ་རི་ད་ལམ་སང་བཟོས་ལས་སླ་པོ་རེད་ཡ། མ་ཁོ་རང་རང་བླུགས་ཤག་ད་ལམ་སང་ཡ་བོད་ལས་རེད་ཡ། དང་པོ་ངས་འདི་ཡེ་གི་ས་མོ་ས་འདི་བཟོས་དགོས་བསམ་ས། ཨ་ནི་ཨོ་ཨ་ནི་གཅིག་ལའི་ཁྲམ་པ་ཅིག་འདི་སྐྱུར་མོ་འདི་བླུགས་དགོས་རེད་ཡ། ལིམ་བུ་ཡ་འདི་བླུགས་ན་ཞིམ་པོ་རེད་ཡ། ད་ང་ད་བླུགས་ན་ཞིམ་པོ་རེད་ཡ། ཁ་ཤས་ཞིམ་པོ་མེད་ན་མ་བླུགས་ན་འགྲིག་རེད། ཞིམ་པོ་ཡོད་ན་བླུགས་ན་འགྲིག་རེད་ཡ། དེ་གཅིག་བླུགས། གྲོགས་སྐྱུར་མོ་རོ་ལས་ནི་ཞིམ་པོ་རེད་ཡ། འོ་འདི་ང་དེ་བླུགས་ཡ། ང་ཚོ་ཉི་མ་རྒྱ་གར་ལ་ཡོད་དུས་བླུགས་རེད་ཡ། རྒྱ་གར་ནང་ལོགས་ཁ་ལག་ན་བླུགས་ད་ཡ། ཁ་ཤས་མ་དགའ་ན་མ་བླུགས་ན་འགྲིག་རེད་ཡ། དམིགས་བསལ་གྱི་ཡིན་ནི་གལ་ཆེན་པོ་མ་རེད། ད་ང་ས་མོ་ས་བཟོ་དགོས་ཚད་ཡིན། པ་ནི་པུ་རི་དང་ས་མོ་ས་བཟོས་ཚར་ཡིན་ཡ། པ་ནི་པུ་རི་ད་ཡག་པོ་ཆགས་སོང་ཡ། དེ། ཡག་པོ་རོ་ཆགས་སོང་ཡ། ད་ངས་པ་ནི་པུ་རི་ནང་ག་རེ་བླུགས་དགོས་ཚང་མ་བཟོས་ཚར་ཡིན། ད་ཟ་རྒྱུ་ཡིན་ཡ། ཨ་ནི་ས་མོ་ས་དེ་ཞིག་འོ་ཅན་ས་མོ་ས་ལ་ཟུར་གསུམ་མ་སླེབས་དགོས་རེད་ཡ། ཨ་ནི་ང་ཞག་པོ་སླེབས་མི་འདུག་ཡ། ཨ་ནི་སྐུ་མཁྱེན་དགོངས་འགལ་མེད་ཨ་ཅེ། ཨ་ནི་ཆ་ལེ་མ་རྒྱབ་རོགས་བྱེད། དེ། ཡ། ཧ་མ་སི། འདི་རོ་སླེབས་མི་འདུག་ཡ། རྒྱ་གར་རོ། ནང་ལ་ཞིམ་པོ་རེད་ཡ། ད་ལྟ་ངེད་ཀྱི་ཡ་བརྙན་ཐུང་འདི་ནི་མཇུག་མ་བསྡུ་སྔོན་ལ་ཡ་ངས་ཁྱེད་ཚོ་ལ་ཅིག་སྟོན་དགོས་བསམ་སོང་ཡ། ཨ་ནི་ངས་བདུན་ཕྲག་གཉིས་སྔོན་ནས་ཡ་ངེད་ཀྱི་ཅ་ལག་ཅིག་མངགས་ཡིན་ཡ། ཨ་ནི་འོ་འདི་དེ་རིང་ཞོགས་པ་རང་སླེབས་སོང་ཡ། ཨ་ནི་འོ་འདི་ཅ་ལག་འདི་ཁྱེད་ཚོ་མཉམ་དུ་སྔོག་དགོས་བསམ་སོང་ཡ། འདི་ཅ་ལག་འདི་ག་རེ་རེད་ལབ་ན་ཡ། ད་འདི་རེད། ད་གོ་ལོ་ནི་གོ་ལོ་བྱས། ཨ་ནི་སྐལ་ཏའི་རོ་ཙ་གི་ཙི་གི་འདི་ད། འོ་འདི་འདྲ་མངགས་ཡིན་པ། ཨ་ནི་མངགས་ས་འདི་ང་ནི་དྲ་རྒྱ་ནང་མཐོང་སོང་ཡ། ཨ་ནི་ག་རེ། ངའི་རོགས་པ་དེ་ཚོའི་འགྲམ་ནས་ཁོ་ཚོ་རོགས་པ་དེ་ཚོ་ཁ་ཤས་མངགས་ཤག་ཨ་ནི་དྲ་རྒྱ་ནས་མཐོང་སོང་ཡ། ཨ་ནི་ལྟ་དུས་འདི་གོང་གི་ཁྱེའུ་འདུག་ཡ། ཨ་ནི་གོ་ལོ་གི་དེང་དུས་གོ་ལོ་རོ་བྱས། ཨ་ནི་བཟོ་ལྟ་དེ་ཚོ་དེང་དུས་ག་ཅི་རོ་འདུག་ར། འོ་འདི་ང་སྙིང་རྗེ་མོ་མཐོང་སོང་། ཨ་ནི་ངས་འོ་འདི་ལ་ཅ་ལག་མངགས་ཡིན་པ། ཡིན་ནའི་ངས་འདི་ནང་ལོགས་ལ་ཅ་ལག་ག་རེ་མངགས་པ་ད་ང་ཧ་གོ་ལ། ད་ང་ནི་ང་རང་རང་ར། ཡིན་ནའི་ད་ཅ་ལག་འདི་རྒྱུ་ཆ་ག་འདྲས་ཡོད་མེད་དང་ཅ་ལག་འདི་ནི་ག་འདྲས་ཡོད་མེད་ང་ཡང་ཧ་གོ་མེད་ཡ། དེ་རིང་ཞོགས་པ་ལ་སླེབས་ས་ང་དངོས་གནས་ཁྲོས་ཡ། ད་ང་ཅ་ལག་འདི་དངོས་གནས་དགའ་བོ་ཡོད་ཡ། འོ་འདི་གི་ད་ཨ་ནི་སྔོག་མེད་ཡ། ཨ་ནི་ངས་ད་ཁྱེད་ཚོ་མཉམ་དུ་སྔོག་དགོས་བསམ་སོང་། འོ་འདི་ད་སྒུག་ཡ། ལག་པ་སབ་རེ་ད་ཡོད་རྒྱ་ཟེར་ཡ། ཨ་ནི་འོ་འདི་དེ་བཞག་ཡིན་ད། ད་ཁྱེད་ཚོ་རོགས་པ་མཉམ་དུ་སྔོག་དགོས་བསམ་སོང་། འོ་འདི་བཞག་བཞག་ཡ། རྒྱུ་ཆ་ད་འདི་ང་གང་དགོས་ཆ་འོ་མེད། ང་འདི་བཅད་མེད་ཡ། ང་ཅ་ལག་མངགས་ཡིན། ཅ་ལག་ག་རེ་མངགས་ཡིན་ང་རང་ཧ་གོ་ཡ། ག་འདྲས་ཡོད་མེད་ཧ་གོ་མེད། ཡིན་ནའི་ཁྱེད་ཚོ་མཉམ་དུ་ལྟ་ཡིན། ཁྱེད་ཚོས་མཐོང་གི་རེད། ང་གཉིས་ང་ཚོ་མཉམ་དུ་མཐོང་གི་རེད་ཡ། འོ་འདི་གི་ཨ་ནི་ད་མཉམ་དུ་སྔོག་ཡ་ཡིན། ད་ལྟ་ཤོག་ཁྱེད་ཚོ། དང་པོ་མ་བཏང་ངེས་ནས་ཅ་ལག་ག་རེ་མངགས་ན་ཡ་ཕྱི་ལོགས་ལ་ཅ་ལག་ག་རེ་མངགས་ནས་སུ་ལག་པ་ལ་འདི་ག་རེ་སྨན་ཐོ་ར་གལ་ཆེན་པོ་ར་ཡ། ག་རེ་ཨ་གོ་ཡ། འོ་འདི་གི་ཡ། ཡག་པོ་བྱས་ཡ། ཅ་ལག་འདི་རེད་ད་ངས། ཅ་ལག་འདི་ང་ཡ་ངས་འདི་ནང་ལོགས་ལ་ཡོད་རེད། མང་འོ་ངས་ནས་ང་ཚོ་ངས་དེ་ནི་མ་རེད། ཡ། ཁ་པེ་ཡིན། ཆེམ་ཟི་དགོས་སམ་མ་ཡོང་། དང་པོ། འདི་ལས་ལ་ནི་ཅིག་ལྟའོ་ཡ། ཝའོ། འདི་རེད་ཁ་པར་གྱི་ཤོག་ཡ། ཁ་པར་ཤོག་ངས་གཉིས་ང་ཡི་ཟེར་འདི་ལ། གཅིག་དཀར་པོ་རེད། གཅིག་འདི་བཞག་ཡ། མིན་འདི་དྲ་རྒྱ་དེ་མིན་ང་ཤིང་འདི་བཞག་ཡ། ཡིན་ཅི་མིན་འདུག་དེ་གཅིག་བྱས་ནི་དཀར་པོ་གཅིག་ང་ཡིན་ཡ། ང་ལ་ཚོན་མདོག་དགའ་ཤོས་གཉིས། དཀར་པོ་གཅིག་འདུག་དེ། ཨེ་འདི་རེད། ཨིན་ཇི་མོ་བེད་དུ་ཡ་ང་དཔེ་ནང་འདུག་ཨ་ནི། དེ་སྐད་ད་བཏང་ང་ཡོད་ནང་འདུག་ཡ་ཨིན་ཇི་ཏྲེ། ནང་འདུག་ཝའོ། ཨིན་ཇི་ཏྲེ། དཔེ་དཀའ་ལས་ཁག་འདུག་ཤི་དེ། ད་ང་སེན་མོ་རིང་པོ་ཡོད་ར་འོ་འདི་ཡ། འདི་ག་རེ་ཁ་དཔེ་དཀའ་ལས་ཁག་ཆེ། གཞོན་ཚ་ལ་ཁ་དཔེ་དཀའ་ལས་ཨོ་མ། ཨ་ཤ་ཚ་རེད་དེ། ཁ་ལ་ཡོད་ཡིན་གྱི་མོ་འདུག་ཡ། ནི་ཨོ། དེ་ལ་བེ་ཆིམ་ཆིམ་འགྲོ་ཞིག་འདུག་འདི་ཚེ། ད་ན་ད་འདི་འགྲོ་ཞིག་འདུག་ཡ། ཝའོ། ནག་པོ་གང་ལ་སྙིང་རྗེ་མཐོང་གི་འདུག་སྙིང་རྗེ་མོ་ཞེ་པོ་སྙིང་རྗེ་མོ་དེ། ད་ལྟ་ང་རེ་ཀ་སི། ཅི་ད་ང་ཙའི་ཙི་འགྲོ་དགོས་ཡ། གལ་ད་འགྲོ་ད་ཨམ་ཆི་ད་ལ་འགྲོ་ཡ། འོན་ཏེ་གི། ཨ་ནི་ཇི་ལ་ག་རེ་འདུག་ལབ་ན། ཨོ་ཡ། ངས་ཏེ་བིན་བྱས་ང་ཡིན་ཡ། སྐྱལ་འདི་ག་རེ། འདི་ལ་ལྟ་ཡ་ལ་ག་རེ་མགོ་ལ་ལྟ་ཡ་ཡ་དེ། འདི་ནི་ཆུང་ཆུང་ཆུང་ལྟ་ཨ་ནི་ཡིན་འདུག་བྱས་ཡ། ང་མཐོང་ས་ཡ། ཉི་མ་ནི་ང་ཚོང་ཁང་ལ་ཅེ་ཉོས་ར་མ་སི་ཡ། ཨ་ནི་ང་འོ་ན་ང་ཡ་ར་ས། ནང་ལོགས་ལ་གང་40་འདུག་ཡ། དེ། འདི་རོ་ཡིན་ཟེར། ཡ་འདི། འདུག་གཉིས་ཅིག་མ་འདུག་ཡ། འདི་གང་40་རེད་འདི་འདུག་ཡ། གཉིས་ཅིག་མ་འདུག་གཉིས་ཇུ་ལ། སྟོད་ཐུང་འདི་གཉིས་ཅིག་མ་འདུག་ཡ། གཉིས་བཏང་བ་ད། ཨ་ཤ་ཚ་དྲེ། དེ། ཝ་ཨིན་ཇི་མི་འདུག་ངེད་ཀྱིས་ཨེས་ཉོས་ཤག་ཨེགས་སི་མོལ་ཉོས་ན་ཏག་ཏག་རེད་ཤག་དེ་ཆེ་ཐག་ཆོད་འགྲོ་ཞིག་འདུག་ནི་ཁེམ་དུ་ཅིག་བལྟའོ་ངས་ཡ། ཧ་ཤི་ཡག་པོ་ཡིན་ན། འདུག་ཉོ་ང་དེ་ཆེ་དྲགས་ཤག་ང་ལ་ཡ། ངའི་ཨེགས་ཊྲ་སི་མོལ་ཉོས་ན་ཏག་ཏག་ཡིན། S དེ་ང་ཆེ་དྲགས་ཤག་ཡ་ཨེགས་ཊྲ་སི་མོལ་ཉོས་ན་ཏག་ཏག་རེད་ཤག་ཡིན་ནའང་འདི་སྙིང་རྗེ་མོ་དེ་འགྲིག་ཤག་ཨ་ནི། ཨོ་ང་ཡ་ང་ཏེ་བིང་དོ་ལྟ་དགོས་ཡ། ཨ་ནི་ངས་ཏེ་བིང་ཆག་པོ་ཅིག་ཉོས་དེ་ནག་པོ་ཡ། ལྟ་ན་དེ་མ་ལྟ་དེ་ཚོ་གདོང་པ་ལ་སྦྱར་གྱི་མིན་ད། ཨ་ནི་གཞན་མ་ཡ་སློབ་གྲྭ་འགྲོ་ལས་ཀ་འགྲོ་འགྲོ་དུས་གོ་ཚོ་མ་སྦྱར་ར་ཨ་ནི་དཀའ་ལས་ཡོང་གི། འདི་མ་པི་ཞིག་དཀའ་ལས། ཨོ་འདི་རེད། ལྟོ་སྦས་རེད་ཡ། དེ་རེད་ཤག་ཕན་ན་ལྟ་རྒྱུ་འདྲ་མི་འདུག་ཡ། འདི་འདྲ་ཞིག་སྟེ། ལྟོ་སྦས་རེད་ཤག་ནང་ཇོ་ལགས་སློབ་གྲྭ་འགྲོ་དུས་རོགས་མཁན་ཡིན་ཟེར། ངས་བསམ་པ། འདི་རོགས་ཅིག་ཁྱེར་རེད་བསམ་ཟེར། ད་དེ་འདི་མ་རེད་ད། ད་དེབ་དང་ལུང་ཚབ་ཚང་མ་ཡིན་ཟེར་ཡ། འདི་རོགས་ཅིག་འདུག་ལུང་དང་ལན་ཚོ། འདི་རོགས་མཁན་འདྲ་ཡིན་ཟེར། འགྲིག་ཤག་ད། ཇོ་ལགས་དང་ང་ཇོ་ལགས་ངའི་བསམ་རྒྱུ་རོགས་ལས་མ་ཟེར། ངའི་བསམ་པ་ཇོ་ལགས་འདི་རང་གིས་བྱས་ཕྱིན་ཆད་འདི་ད་འོ་འདི་རེད་བསམ་ཟེར། ད་ཡིན་ནའི་ཁོ་ཆེན་པོ་ག་ད་མི་འདུག་ཡ། ང་དེབ་བླུགས་ས་ཡག་པོ་འདུག་ཨ་ནི་ཐ་མ་འདི་ཐ་མ་མ་སོང་། ངེད་ཀྱི་འདི་བྱས་མ་ཤི་གང་ཤི། ཨེར་པོཌ་ཡ་དེ། མ་ཤི། ང་ཡི་པོ་ལ་འདི་ན་འདི་བེད་སྤྱོད་བཏང་གི་ཡོད། གསར་པ་འདི་ཉོས་ཡིན་པ། ཀ་ལར་དཔེ་སྙིང་རྗེ་མོ་དང་། ནི་ཐ་མ་དེ་ལ་འོན་ཇུ་ཅིག་ཡ་ང་ཤི་ང་རོ། ནི་འོན་ཇུ་ང་འདི་ང་ཡི་རྐང་ཚུ་ནི་ཁ་ཤིན་ལ་ན། ད་ནང་ད་ང་ཚོ་འགྲོ་དེ་ལ་དགུན་ཁ་ར། ཨ་ནི་ཁ་རོ་ད་སྐྱེས་པ་དེ་ཡོ་མེད་ན་ཡ། ཨ་ནི་འདི་ཚོ་གྲང་གི་འདུག་ཡ། ཨ་ནི་འོན་འདི་ད་རྐང་ཚུ་ནི་ཡ་ནང་ལོགས་གྱོན་དེ་འགྲོ་ཅིག་ང་དེ་སྙིང་རྗེ་མོ་འདུག་ཡ། ཡག་པོ་འདུག་ད་མི་འདུག་རྫོགས་ཤག་དེ། ཅ་ལག་ཚང་མ་ཡག་པོ་འདུག་ང་འདི་དགའ་སོང་། ཨ་ནི་སྐེ་ལ་ད་ང་ཡོད། མང་ཤོས་འདི་དགའ་སོང་ཡ་སྐེ་ལ་འདི། ཨ་ནི་ལྟོ་སྦས་དེ་ཡག་པོ་འདུག་སོ་ཊར་གྱི་ཡག་པོ་ཨོས་འདུག་ཨ་ནི་འདི་སྙིང་རྗེ་མོ་འདུག་ཡ། ཏེ་བིང་ང་རང་དགོས་རྒྱུ་དེ་རག་སོང་། ཨ་ནི་ད་འདི་སྙིང་རྗེ་མོ་འདུག་ཡ། འདི་གཉིས་ཀ་ང་དགའ་སོང་། ག་ཅི་ལབ་ན་ཚོན་མདོག་དགའ་ཤོས་ཡིན་ཡ། ང་སྔོན་པོ་དང་དཀར་པོ་དཀར་པོ་འདི་ཚོ་ཡིན་ན་གཙང་མ་འགྲོ་ད་ཡ། ང་གཙང་མ་ཞེ་དྲག་མེད་ཡ། འདི་ནི་སྔོན་པོ་དེ་ཡག་པོ་འདུག་ད་ཅ་ལག་ཚང་མ་ཡིན་ནི་རོ་རེད། ངའི་ངོམ་སི་ཡ་ང་དེ་ལས་ཅེ་མ་ར། ཨ་ནི་འོ་ད་ཐ་མ་དེ་ལས་ཟ་ཡོད་ག་ད་འགྲིག་ཤག་ད། འོ་ད་ངས་ཅ་ལག་ཚང་མ་ཁྱོད་ཚོ་ཡིན་བལྟས་ཚར་ཡིན། ང་ར་ལྟ་ར་སོང་། ང་ར་ཅ་ལག་ལྟ་ནི་ད་ཧ་ལོར་ད། ང་ཁ་ལོར་ཁྱོད་ཚོ་འདི་ལྟ་བ་ན་ཞིག་ང་ཡིན་འདི་གཅིག་པོ་ཅན་ལྟ་ར་ང་ད་ཧ་ལོར་དགའ་བོ་བྱུང་སོང་། ཨ་ནི་ག་རེ་ཁྱོད་ཚོ་ཡི་གེ་འདི་ལ་ག་རེ། འདི་ལ་མངགས་ན་ཡོད། ག་རེ། ད་ཤིང་ལ་འདི་ལ་མངགས་ན། ནི་དྲ་རྒྱ་འདི་ནང་ལོགས་ལ། ནི་ག་རེ་མི་འདི་ཏིས། ག་རེ། ཨེགས་ཊྲ་སི་མོལ་རོ་ཉོས་ན་ཡག་པོ་འདུག་ཡོ། ང་རོ་ཡིན་ན་འདི། ནམ་རྒྱུན་ན་ཚོང་ཁང་འགྲོ་འདི་ང་S་རང་ཉོས་ཡོད་ཡོ། ག་ཅི་ང་S་ཏག་ཏག་རེད་ཡོ། ད་འདི་ལ་ངས་S་རེད་བསམ་ཉོས་ཡིན་པ། ཨ་ནི་ང་ཏིས་ཆེ་དྲགས་ཤག་འདི་ཡོ། འོ་འདི་ངེད་ཀྱི་ད། རྐང་ཚོ་ནི་ད་རྗེས་འདི་བྱས་ཡིན་ག་རེ། ཨེགས་ཊྲ་སི་མོལ་ཉོས་ན་མ་ཤི་ཡ། S་ལི་ང་འདི་ཆུང་ཆེ་ར་ཤི་འོང་འདི་གི་ཡ། ཨ་ནི་ཁྱོད་ཚོ་ཡི་བསམ་བློ་བཏང་གི། ད་ངའི་ག་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ཨ་ནི་ངའི་ག་བརྙན་ཐུང་འདི་ལྟ་བ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ལྟ་མཁན་དེ་ཚོ་མུ་མཐུད་ནས་ལྟ་རོགས་བྱེད། ཨ་ནི་ལྟ་མཁན་གསར་པ་དེ་ཚོ་ཡོད་ནས་ངའི་ག་ཅི་འདི་བརྙན་ཐུང་འདི་ཁ་ཕྱེ་ནས་ཨ་ནི་ལྟ་རོགས་བྱེད། ཨ་ནི་ག་ལབ་ར་ད། ཡག་པོ་མེད་ན་དགོངས་འགལ་མེད་པ་བྱེད། ཨ་ནི་ང་རང་ཐོག་ནས་ན་གང་འདུག་འདུག་ད་ཁྱེད་ཚོ་ལ་དགའ་བོ་བྱུང་བའི་ཆེད་དུ་ཡ། གང་འདུག་འདུག་བཟོ་ཡོད་ཤུགས་བརྒྱབ་ནི། ཁྱེད་ཚོ་དགའ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་ལ་ཨ་ནི་དགའ་རྟགས་སྟོན་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་མཚམས་མ་བཞག་སྔོན་ལ་ཨ་ནི་ཁྱོད་ཚོ་གིས་ང་བ་ལ་ཨ་ནི་རྒྱབ་སྐྱོར་གནང་རྒྱུ་དེ་ཨ་ནི་མུ་མཐུད་གནང་རོགས་བྱེད། ཨ་ནི་གསར་པ་དེ་ཚོ་བ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ང་ལ་དགའ་རྟགས་སྟོན་རོགས་བྱེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོ་ཚེ་རིང་། རྗེས་མ་གི་བརྙན་ཐུང་འདི་ལ་མཇལ་ཡོང་། ཐུགས་རྗེ་གནང་།